ཡོད། སྨྱུ་གུ་ག་འདྲ་ཡོད། ཞ་སྨྱུག་རེད་ག་རེ་རེད། ཞ་སྨྱུག་ཨོ་ཡ། འབྲི་དེབ་ཏག་ཏག་ཡོད་ཨ། ཡ་ཡ། དེ་རིང་དང་པོ་བྲིས་ཡ་ཏོག་ཙམ་ཡོད་ད་ལོ། ད་དེ་རིང་གི་སྦྱང་བྱ། དེ་རིང་གི་སྦྱང་བྱ་ལབ་ན་ང་ཚོ་དེ་རིང་གི་སློབ་སྦྱོང་བྱེད་ཡ་དེ་རེད་ལབ་ཡིན་པ། དེ་དེ་མ་བྲིས་ན་འགྲིག་གི་རེད། ད་ང་ཚོ་འགོ་བརྗོད་ཡི་གེ་དེ་རེད་ད། ཁ་སང་འདི་སྔོན་ལ་འགོ་བརྗོད་ཡི་གེ་ག་ཚོད་ཡོད་རེད་ལབ་སོང་། དྲན་གྱི་འདུག་འགོ་བརྗོད་ཀྱི་ཡི་གེ་དེ་ལ་ག་ཚོད་ཡོད་རེད་ལབ་སོང་། དྲན་གྱི་འདུག་ཁྱོད་ཚོ། འགོ་བརྗོད་ཀྱི་ཡི་གེ་དེ་ལ་ངེད་ཀྱིས་གསུམ་ཡོད་རེད་ལབ་ཡིན་པ། ང་ཚོ་ར་མགོ་ཅན། ལ་མགོ་ཅན། ས་མགོ་ཅན། ར། དང་པོ་ང་ཚོ་ཁ་སང་འགྲོ་ཚར་ད། དང་པོ་ང་ཚོ་ཁ་སང་ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ་ལབ་ནས་འགྲོ་ཡིན་པ་རེད་མ་རེད། ཨོ་དེ་ལ། ར་མགོ་ཅན་འགྲོ་ཚར། ད་དེ་རིང་གཉིས་པ་དེ་རེད། གཉིས་པ་དེ་ག་རེ་རེད་ལབ་ན་ལ་མགོ་ཅན་རེད་བ། ལ་མགོ་ཅན། ལ་མགོ་ཅན་ཡི་གེ་དེ་ལ་ག་ཚོད་ཡོད་རེད་ལབ་ན་ཡི་གེ་10་ཡོད་རེད་ལོ། ཨོ་སི་ར། ཨོ་ཡ། ད་འདི་ག་རེ་རེད། དེ་རྣམ་རྒྱལ་ལགས། ལ། དེ་ག་རེ་རེད། ལ་ཀ་བཏགས་ལྐ། ཡ་ཡ། ད་ཁྱེད་རང་ཚོ་དེ་བྲིས་ཀྱི་བྲིས་ཕྱིན་འགྲིག་རེད་ལོ། དེ། ལ་ཀ་བཏགས་ལྐ། ཨ་ནི་ང་ཚོ་མགོ་ཅན་ཡི་གེ་དེ་རེད་ད། ལ་མགོ་ཅན། ལ་མགོ་ཅན་ཡི་གེ་ག་ཚོད་ཡོད་རེད་ལབ་ན་ཡི་གེ་10་ཡོད་རེད་ལབ་ར། ཨ་ནི་དང་པོ་དེ་ག་རེ་རེད། ལ་ཀ་བཏགས་ལྐ། ཨ་ནི་འདི་ག་རེ་རེད། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུགས་པ། ལྐུགས་པ་ལབ་ན་ག་རེ་ལབ་དགོས་ཧ་གོ་ཡིན་པས། མི་དེ་ཚོ་ཐོང་ཐང་མེད་རྒྱུ། ད་ཐོང་ཐང་མེད་རྒྱུ་ལབ་ན་མི་སྐད་ཆ་བཤད་མ་ཤེས། སྐད་ཆ་བཤད་མ་ཐུབ་ཡ་དེ་འདྲ་ཡོད་ར། ད། འོ་འདི་ལ་རེད་ལོ། མི་ལྐུགས་པ་རེད་ཤག་ལབ་ནི། མེད་དྲི། མེད་དྲི་ལ་རེད་མེད། རེད་མ་རེད། ཨ་ནི་གཉིས་པ་དེ་ལ་ག་རེ་རེད་ལབ་ན་ང་ཚོ་ལ་ག་བཏགས་ལྒ་རེད་བ། ལ་ག་བཏགས་ལྒ་འདི་ལ་ག་རེ་ཡོད་རེད་ལབ་ན། ལ་ག་བཏགས་ལྒ་དེ་ལ་ལྒང་ཕུ། རེད་བ། ལྒང་ཕུ་ལབ་ན་ཧ་གོ་ཡོད། ལ་ག་བཏགས་ལྒ་ང་ལྒང་ཕ་ཞབས་ཀྱུ་ཕུ། བ་ལོན། བ་ལོན་ལབ་ན་ཧ་གོ་ཡོད་ཨ། ཨོ་དེ་ལ། ཡ་ཡ། ནི་ཁྱེད་རང་ཚོ་ཚང་མ་བྲིས་འདུག་ཡོད། ག་ལེ་ག་ལེ་བྲིས་ཤོག་ཨ། ད་འདི་དེ་ནས་མ་ད་ཐེངས་ད་ང་ཚོ་འདི་ཡོད་ཨ། དབྱིན་ཇི་ནང་ལོགས་ལ་ང་ཚོ་A for apple ལབ་ནས་བྲིས་ཀྱི་ཡོད་ཨ། རེད་མ་རེད། འདི་ནང་བཞིན་བོད་ཡིག་འདི་ནང་འདི་ནང་བཞིན་རེད་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ་དེ་ག་རེ་བྲིས་ཡ་ཡོད་རེད་ལབ་ན། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུགས་པ་ལབ་ནས་བྲིས་ཡ་ཡོད་རེད་ལབ། འདི་རེད་ད་ལོ། ལ་ཀ་བཏགས་ལྐ་for ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུགས་པ་རེད། ཨོ་ཡ། འདི་ནང་བཞིན་ལ་ང་བཏགས་ལྔ། ལ་ང་བཏགས་ལྔ་ལབ་ན་ཧ་གོ་ར། ང་ཚོ། ཡ་ལྔ་ལབ་ན་ག་རེ་བྲིས། གྲངས་ཀ་ལྔ་དེ། གྲངས་ཀ་ལྔ་དེ་ཡང་རེད། ལྔ་པ། ལྔ་པ། ང་ཚོ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་རེད་ལབ་བྱེད་ར། འོང་ five། ཨོ་ཡ། ཨ་ནི་བཞི་པ་དེ་ག་རེ་རེད་ལབ་ན་ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ་དེ་ལ་ག་རེ་ཡོད་རེད་ལབ་ན། ལ་ཅ་བཏགས་ལྕ་ག་ས་ལྕགས། ལ་ཅ་བཏགས་ལྕ་ག་ས་ལྕགས་དེ་ཧ་གོ་ཡོད་དེ་རྣམ་རྒྱལ། ཧ་གོ་མེད། ལྕགས། ལྕགས་ལབ་ན་ང་ཚོ་འདི་ལ་རེད། ཨི་རོན་ལབ་ན་ཧ་གོ་ཡོད། ལྕགས། ཁྱེད་རང་ད་ལྟ་རྐུབ་བཀྱག་ལྕགས་རྐུབ་བཀྱག་སྒང་ལ་འདི་ཡོད་རེད་ཡོད་མ་རེད། ཡོད་རེད། འདི་རེད་འདི་རེད། ཡ་ཡ། ཨ་ནི་བཞི་པ་དེ་ཕྱིར་ལྔ་པ་དེ་ག་རེ་རེད་ལབ་ན་ལ་ཅ་བཏགས་ལྗ། ལ་ཅ་བཏགས་ལྗ་འདི་ག་རེ་རེད་ལབ་ན། ལ་ཅ་བཏགས་ལྗ་གི་གུ་ལྗི་ད་ལྗིད་པོ། ལྗིད་པོ་དེ་ལ་ག་རེ་རེད་ལབ་ན། ཨ་ནི་ཧེ་ཝི། ལྗིད་ཁོག་ར། ལྗིད་ཁོག་ཚ་བོ་ར། ཨོ་དེ་ལ། ཡ་ཡ། ད་འདི་རེད་ད་ང་ཚོ་ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྗ། ཡི་གེ་ལྔ་འདུག་བ། ཡ་ཁྱེད་རང་ཚོ་བྲིས་ཚར་ན་ལབ་ཤོག་ལོ། བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ་ཡ། བསྟན་འཛིན་རབ་རྒྱས་བྲིས་ཚར་རེད། བསྟན་འཛིན་ག་རེ། བསྟན་འབྱོར་ལྡན། དབང་གི་ལ། ཨོ་ཡ། ཁྲིད་ཚར་སོང་། དེ་རྣམ་དབྱེ་ཁྲིད་ཚར་ཡིན་པས། ཁྲིད་རྒན་ལགས་ཁྲིད་ཚར། ཡ་ཡ། ཁྲིད་མིན་གྱི་དེ་ཚོ་ག་ལེ་ག་ལེ་ཁྲིད་ཤོག། ཁྲིད་ཚར་སོང་། ཡ་ཡ། དེ་རྣམ་དབྱེ་ག་རེ་ཁྲིད་ཀྱི་ཡོད། ལ་ད་བཏགས་ལྕ། ལ་ཅ་བཏགས་ལྕ་ཁྲིད་ཤོག། ཡ་ཡ། ཚ་དྲོད་འདུག། འདི་ནམ་མཁའ་ཁྲིད་ཚར་ཡིན་པ། དེ་ནམ་མཁའ་ཁྲིད་ཚར་ཡིན་པས། ཁྲིད་ཚར་མ་སོང་། ག་རེ་ཁྲིད་འདུག་ཡོད། ག་རེ་སླེབས་སོང་། དེ་ཀུན་བཟང་ཁྲིད་ཚར་ཡིན་པས། ཁྲིད་ཚར་སོང་། ཡ། དེ་ཀུན་བཟང་མགྱོགས་པོ་ཞིག་ཁྲིད་འདུག། ཨ་ནི་དེ་ལ་ཅི་སྐལ་བཟང་ལ་ཅི་ཁྲིད་ཚར་ཡིན་པས། ཁྲིད་ཚར་སོང་། ཡ་ཡ། དེ་རྣམ་དབྱེ་ཚར་སོང་། ཚར་སོང་། ཡ་ཡ་ནི་དེ་ནམ་མཁའ། དེ་ནམ་མཁའ་ཚར་སོང་ཡིན། ཚར་མ་སོང་རྒན་ལགས། ག་རེ་ལབ་སོང་། ཁྱེད་རང་ག་རེ་ཁྲིད་ཡོད། དེ་ལ་ཅ་བཏགས་ཁྲིད་འདུག་ཡོད། ང་དེ་ལ་ང་ལྔ་པ་སི་ཊལ་ཁྲིད་ཀྱི་འདུག། ལྔ་པ་དེ་ཁྲིད། དབྱིན་ཇིའི་ནང་ལོགས་ཇི་ན་ཧ་གོ་ན་དེ་ཁྲིད་འགྲིག་རེད། བོད་ཡིག་དེ་ཁྲིད་ད་དང་པོ་ལོ། ཡ་ཡ། ཨོ་ཡ། མགྱོགས་པོ་ཁྲིད་ཨ། མགྱོགས་པོ་ཁྲིད། མགྱོགས་པོ་ཁྲིད་ཐུབ་ས་རེད། མགྱོགས་པོ་ཁྲིད་ཀྱི་ཡོད། ཡ་ཡ། ལ་ཅ་བཏགས་ཁྲིད་ཚར་ཡིན་པས། ལ་སི། ང་དེ་ང་ལ་ཅ་བཏགས་ལྕ་ཁྲིད་ཀྱི་འདུག། ཡ་ཡ། ཁྲིད་ཤོག། ལ་ཅ་བཏགས་ལྕ་ཁྲིད་ཤོག། ཨ་ནི་ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ་ལ་ལྗིད་པོ་ཁྲིད་དེ། ལ་ཅ་བཏགས་ལྕ་དེ་ལ་གཞན་པ་ཁྲིད་ཡ་ཡོད་རེད། དེ་ཁྱོད་ཚོ་ལ་ལ་ད། ལ། ལ། ལ་ཅ་བཏགས་ལྕ་དེ་ལ་གཞན་པ་ག་རེ་ཁྲིད་ཡ་རེད། ད་མིང་གི་ལ་ཅ་བཏགས་ལྕ་དེ་ལྗིད་པོ་ལབ་ནས་ཁྲིད་དོ། རྒན་ལགས། ང་དེ་ལ་ཅ་བཏགས་ལྕ་ཁྲིད་ཀྱི་འདུག། ཡ་ཡ། ལ་ཅ་བཏགས་ལྕ་ང་ཚོ་ལྗིད་པོ་ལབ་ནས་ཁྲིད་ཡིན་པ། ཨོ་རྒན་ལགས་ལྗང་ཁུ་ཡ་རེད། ཨོ་ལ་ཅ་བཏགས་ལྕ་ང་ལྗང་ཁ་ཞིག་ཁུ་ལྗང་ཁུ་ལབ་ནས་ང་ཚོན་མདོག་ལྗང་ཁུ་དེ་ཡོད་ར། རེད་རེད་རེད་རེད། ཨོ་ཡ། ཨོ་འདི་འདྲ་བོ་ང་ཚོ་ཁྲིད་ཡོད་ད། ལ་ཅ་བཏགས་ལྕ་ལ་ཡང་གཞན་པ་ག་རེ་ཁྲིད་ཡོད་རེད། ལ་ང་བཏགས་ལྔ་ལ་གཞན་པ་ག་རེ་ཁྲིད་ཡོད་རེད། ལ་ཀ་བཏགས་ལྐ་ལ་གཞན་པ་ག་རེ་ཁྲིད་ཡོད་རེད། སོ་སོ་སོ་ཡང་བསམ་བཏང་ནས་སོ་སོ་སོ་ཁྲིད་ཐུབ་ན་ཡག་པོ་ཡོད་རེད་ལོ། ལགས་སོ་རྒན་ལགས། ཡ་ཡ། འདི་ནམ་མཁའ་ཁྲིད་ཚར་ཡིན་པ། ཁྲིད་ཚར་སོང་། ཡ་ཡ། ཨ་ནི་དེ་རྗེས་ལ་ང་ཚོ་དེ་ཡིན་ད། ཨ་ནི་ལ་ཏ་བཏགས་ལྟ། དེ་ནམ་མཁའ་དེ་མགྱོགས་པོ་ཁྲིད་ཤོག་ལོ། ཡ་ཡ། ཡ། ད་མང་པོ་ཁྲིད་ཡོད་མ་རེད། ཕྱེད་ཀ་ཁྲིད་ཚར་ལོ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ་དེ་ལ་ག་རེ་ཡོད་རེད་ལབ་ན། ལ་ཏ་བཏགས་ལྟ། ལྟ་བ། ལྟ་བ་ལབ་ན་གོ་རོ། ཨོ་རྒན་ལགས། མིག་གིས་ལྟ་བ། ཁྱེད་རང་ཚོ་བསྟན་འཛིན་ནམ་མཁའ་རེད། འདི་སྒྲ་དེ་བཀག་དང་། འདི་ནམ་མཁའ་སྒྲ་དེ་བཀག་དང་། ཨོ་ཁེ། ཡ་ཡ། ད་འགྲིག་ད་འགྲིག། ཡ་ཡ། འདི་ལྟ་བ། ལྟ་བ་ལབ་ན་གོ་ར། ང་ཚོ་མིག་གིས་ལྟ་བ་རོ། མིག་གིས་ལྟ་བ། Look. Look. ཧ་གོ་ར། ཡ་ཡ། ཨ་ནི་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ་དེ་ལ་ག་རེ་ཡོད་རེད་ལབ་ན། ལ་ཏ་བཏགས་ལྟ་ནི་བདེན། བདེན་པ། བདེན་པ་ལབ་ན་ཧ་གོ་ཡོད། ལ། བདེན་པ་ལ་ག་རེ་ཡོད་རེད་ལབ་ན། ང་ཚོ་པོ་སིས་རེད། པོ་སིས། གང་ལྟར་བདེན་པ་ལ་ག་རེ་ལབ་ལབ་ན། ཨ་ནི་ང་ཚོ་གཡག་གཡག་ལ་རྭ་ཡོད་རེད་ཡོད་མ་རེད། ཡོད་རེད། གཡག་ ཡ་ལ་ར་ཡོད་རེད་ལབ་ན་ཡ་ལ་ར་ལྡན་པ་ལབ་ནས་དེ་བྲིས་ན་འགྲིག་གི་རེད་ལོ། ཡོད་པ་འདྲ་བོ་གོ་གི་རེད། ལྡན་པ་ལབ་དེ། ཨིན་ཇི་འདི་ཏག་ཏག་རང་ཡག་མོ་སྟེ་འདི་ཏག་ཏག་རེད། པོ་སེ་སི། རེད། ཨོ་ཀེ། དེ་རེད། ལྡན་པ། ལྡན་པ་ལབ་ན་ང་ཚོ་ཡོད་པ་ལ་གོ་གི་རེད་རོ། འདི་ནང་བཞིན་ལ་པ་བཏགས་སྤ། ལ་པ་བཏགས་སྤ་ལ་ག་རེ་ཡོད་རེད་ལབ་ན། པགས་པ། པགས་པ་ལབ་ན་ཧ་གོ་ཡོད། ལ་པ་བཏགས་སྤ། ག་ས་པགས་པ། རྒན་ལགས་ལེ་དར་རེད། པགས་པ། པགས་པ་ལབ་ན་སི་ཀིན་ར། ང་ཚོ་པགས་པ། སི་ཀིན་མ་རེད། ལ། སི་ཀིན་ར། ང་ཚོ་པགས་པ་མ་ཆགས་ལབ་ན་སི་ཀིན་མ་ཆགས་ལབ་མ་རེད། རེད། ཡ་ཡ། པགས་པ་དེ་ཕྱི་ར། ཨ་ནི་བཞི་པ་དེ་ག་རེ། ལ་པ་བཏགས་སྦ། ལ་པ་བཏགས་སྦ་ལ་ག་རེ་ཡོད་རེད་ལབ་ན། ལྦུ་བ། ལྦུ་བ་ལབ་ན་ཧ་གོ་ཡིན་པས། དེ་ཚོ་ནང་ཧ་གོ་ཡིན་པས། ལྦུ་བ་ལབ་ན། ལྦུ་བ། ལ་པ་བཏགས་སྦ་ཞབས་ཀྱུ་ལྦུ་བ། ཕོ་བ། ཕོ་བ། ལྦུ་བ་ལབ་ན་དེ་རེད། དེ་ཧ་གོ་ཡ། ཆུ་ཕོ་བ་འགྲོ། ཆུ་དང་ཇ་དེ་འདྲ་འོ་མ་དེ་འདྲ་ལབ་ན་ལྦུ་བ་མང་པོ་སླེབས་ཀྱི་མེད་རེད། སླེབས་ཀྱི་ཡོད། ལེ། བ་བལ། བ་བལ་ལབ་ན་ཧ་གོ་ཡ། བ་བལ། ལྦུ་བ་ལབ་ཀྱི་རེད་བོད་སྐད་ལ། ཨ་ནི་ལྔ་པ་དེ་ག་རེ་ལབ་ན་ལ་འ་བཏགས་ལྷ། ལྷ་ལབ་ན་ཧ་གོ་ར། ཡ། ཡ་ལྷ། ལྷ་ཧ་གོ་ཡོད། ཧ་གོ། ག་འདྲ་ཡོད་རེད་ལྷ་ལབ་ན། ལྷ་ལབ་ན་གོ་རེད། ག་འདྲ་འདྲ་བོ་ཞིག་ཡོད་རེད། དེ་སོང་ན་ལྷ་དང་། ག་འདྲ་འདྲ་བོ་ལབ་ན། ཡ། ལྷ་ལྷ་ལྷ་ལབ་ང་ཚོ་ཡོད་ཟེར་ར། ལྷ་དང་མི་ལབ་དེ་ར། དེ་ཁོ་ད་ལྟ་ངེད་ཀྱིས་ག་རེ་བྲིས་ཡོད་རེད་ལབ་ན་ལྷ་ལབ་དེ་ལ་ངས་ང་ཚོ་ལྷ་དང་ལྷ། ལྷ་དང་ལྷ་ག་ལྷ་ལྷ་པ་ར། ལྷ་པ་ལབ་ང་ཚོ་གཟའ་ལྷག་པ་མ་རེད། ཝེ་ནེས་ཌེ་ར། རེད་མ་རེད། རེད། ཡ་ཡ། ད་བྲིས་ཚར་ཡིན་པས། སུ་བྲིས་ཚར་ན་ལབ་ཤོག་ག་ལེ་ག་ལེ་བྲིས་ད་འགྲིག་རེད། ག་ལེ་ག་ལེ་བྲིས་ན་འགྲིག། བྲིས་ཚར་ཡིན། བསྟན་འཛིན་འབྱོར་ལྡན་མགྱོགས་པོ་ཤོག་བྲིས་ད། ད་ཁྱེད་རང་ག་ཚོད་ཆགས། ཁྱེད་རང་ལ་ལ་མགོ་ཅན་ག་ཚོད་བྲིས་ཚར་འདུག་ཁྱེད་རང་། 10། 10། ད་འདི་མགོ་ཅན་ཡི་གེ་གཉིས་པ་དེ་རེད། ད་ཁ་སང་སྔ་མ་ང་ཚོ་ར་ཀ་བཏགས་རྐ་ལབ་ནས་འགྲོ་ཡིན་པ། རྒན་ལགས། ཅི་ཆགས་སོང་། ལ་ད། ང་ཚར་སོང་། ཡ། དེ་ནང་ག་ཚར་སོང་། ཚར་སོང་། ངའི་ཚར་མ་སོང་། ཡ་ཡ་ཡ། ཚར་མེད་ན་ག་ལེ་བྲིས་ཤོག་བསྟན་འཛིན་འབྱོར་ལྡན་ལ་ད་ར་མགོ་ཅན་ད་ལྟ་འདི་ང་ཚོ་འདི་ག་རེ་རེད་ཤག་ལ་མགོ་ཅན་རེད་དོ། ཨ་ནི་དེ་སྔོན་ལ་ང་ཚོ་ག་རེ་སྦྱངས་ཡིན། མགོ་ཅན་ཡི་གེ་གཞན་པ་ཅིག་སྦྱངས་ཡིན་པ། ར་མགོ་ཅན་སྦྱངས་ར། ར་ཀ་བཏགས་རྐ་ལ་སྦྱངས་ཡིན་པ། ར་ཀ་བཏགས་རྐ་དེ་ལ་ག་ཚོད་ཡོད་རེད། ར་མགོ་ཅན་དེ་ལ་ག་ཚོད་ཡོད་རེད་ཡ། ངའི་ཚར་སོང་། དེ་ཚར་ཡིན་པ། ཚང་མ་བྲིས་ཚར་སོང་། སོ་སོ། དེ་རྣམ་འབྱེད་བྲིས་ཚར་ཡིན་པ། ཡ། དེར་ཁྱོད་ཚང་མ་མགྱོགས་པོ་ཤོག་བྲིས་ད་ཡ། ད་ཡག་པོ་བྲིས་ཡ། ཡ་གཅིག་འགྲོ་འདུག་དཔེ་ཡ་གཅིག་འགྲོ་འདུག་ཨ་ནི་ང་ཚོ་ཁ་སང་འདི་སྔོན་ལ་ག་རེ་བྲིས་ཡོད་ལབ་ན་ར་མགོ་ཅན་ར། ར་མགོ་ཅན། ར་མགོ་ཅན་དེ་ལ་ང་ཚོ་ར་མགོ་ཅན་གཅིག་གྱུར་བྲིས་ཡིན་པ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ་ལབ་ནས་བྲིས་ཡིན་པ། ཁྱོད་ཚོ་བྲིས་དེབ་ནང་བྲིས་ཡོད། དེ་སྔོན་ལ་བྲིས་ཡིན་པ། བྲིས་ཡོད། ལགས་སོ་ལགས། ར་ཀ་བཏགས་རྐ་ལབ་ནས་ཁྱེད་རང་ཚོ་ཁ་སང་དེ་སྔོན་བྲིས་ཡིན་པ། ར་ཀ་བཏགས་རྐ་ལ་ར་མགོ་ཅན། ར་མགོ་ཅན་དེ་མགོ་ཅན་ཡི་གེ་དང་པོ་དེ་རེད། ར་མགོ་ཅན་ལ་ག་ཚོད་འདུག་ར་མགོ་ཅན་ཡི་གེ། ར་མགོ་ཅན་ཡི་གེ་11ཡོད་རེད་ལོ། 11། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ར་ཅ་བཏགས། ཨའོ་སི་ར། ར་མགོ་ཅན་11བྱས། ད་ལྟ་ང་ཚོ་དེ་རིང་སྦྱང་ཡ་འདི་ག་རེ་ཤག་དེ་རིང་སྦྱང་ཡ་འདི་ལ་མགོ་ཅན་རེད་བ། དེ་ཀུན་བཟང་ལ་ད་འདི་ལོག་དང་འདི་ལོག་དང་ག་ལ་ཞིག་དེ་ཀུན་བཟང་། དེ་ཀུན་བཟང་ལ་ལ་ད་འདི་ལ་ད། ལ་མ་ཀ་ན་རོ་ལྐོ། ལ་མགོ་ཅན། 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 ལ་དེ་སྒང་ལ་ཡོད་པའི་ཡི་གེ་དེ་ཚོ་ལ་ག་ལབ་ཀྱི་རེད། ལ་མགོ་ཅན་ལབ་ཀྱི་རེད། དེ་ལ་ཡི་གེ་ག་ཚོད་ཡོད་རེད་ལབ་ན་ཡི་གེ་10་རེད་བ། ལ་མགོ་ཅན་དེ་ལ་ཡི་གེ་ག་ཚོད་ཡོད་རེད་ལབ་ན་ཡི་གེ་10་ཡོད་རེད་ལོ། ཨོ་ཡ་ད། ཡ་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 ཡ། ད་དེ་ཁྱེད་རང་ཚོ་བྲིས་ཚར་སྦྱངས་ཚར་ད་ལོ། ད་དེ་ནས་ང་ཚོ་འདི་རེད་ད། དེ་རིང་ང་ཚོ་བསླབ་ཚན་འདི་ག་རེ་འགྲོ་གི་རེད། རྒྱུན་སྤྱོད་བྱ་ཚིག་འདི་འགྲོ་གི་ར་རེད་མ་རེད། Now I gotta go put it on my back. ར། ང་ཚོ་བསླབ་ཚན་ག་རེ་འགྲོ་གི་རེད། རྒྱུན་སྤྱོད་བྱ་ཚིག་འདི་འགྲོ་གི་ར། ད་རྒྱུན་སྤྱོད་བྱ་ཚིག་འདི་འགྲོ་དུས་རྒྱུན་སྤྱོད་བྱ་ཚིག་འདི་བེད་སྤྱོད་བྱེད་སྟངས་ར། བེད་སྤྱོད་ག་འདྲས་བཏང་དགོས་མིན་དེ་ཡིན་ད་ལོ། That's so refreshing. དང་པོ་དེ་རྣམ་རྒྱལ་དེ་ནམ་མཁའ་ཀློག་ད་ཡ། དེ་ནམ་མཁའ་དེ་ཀློག་ད་ཡ། དེ་ནམ་མཁའ་ལགས་དེ་ཀློག་ད་ཡ། དེ་ཀློག་ད། ངས་ཡི་གེ་འབྲི་བཞིན་ཡོད། ད་འདི་ནང་ལོགས་རེད་ད། འདི་ནང་ལོགས་ད་ལྟ་འདི་ག་ལ་གང་འདི་ག་ལ་ཤ། རྒྱུན་སྤྱོད་བྱ་ཚིག་བེད་སྤྱོད་བྱེད་སྟངས་ལ་དོ། ད་འདི་ནང་ལོགས་ལ་རྒྱུན་སྤྱོད་བྱ་ཚིག་ག་རེ་འདུག་བྱ་ཚིག་བྱ་ཚིག་ལབ་ན་ཧ་གོ་ཡོད། ལ། ལ། ངས་ཡི་གེ་འབྲི་བཞིན་ཡོད་ལབ་རེད་བ། དེ་ནང་ལ་བྱ་ཚིག་ག་རེ་འདུག་ཝརབ་ཧབ་ག་རེ་འདུག་བྱ་ཚིག་ང་གོ་མ་རྒྱལ་བ། ཡ་ཡ་མ་གོ་ན་དེ་རེད་ལོ། ཧབ་འབར་དང་འདྲ་གིན་བྲིས། ཡི་གེ་འབྲི་བ་རེད་བ། ཡི་གེ་འབྲི་ལབ་ཡ་དེ་ག་རེ་བྱ་ཚིག་རེད་ལོ། ཧ་གོ་སོང་། ད་དེ་རྗེས་ལ་དེ་རྣམ་རྒྱལ་ལགས་ལ་ད། དེ་རྣམ་རྒྱལ་ལགས་དེ་ཀློག་ད། ཁ་ན་རོ་ཁོ་ང་ཁོང་། ས་ལ་བཏགས་སྡ་ན་རོ་སྡོ་བ་སྡོད། ཁོང་སྡོད་པར། ག་ར་བཏགས་གྲ་ལ་སོགས་གྲ་ར་གྲྭར། ཁོང་སྡོད་གྲྭར་ཕེབས་བཞིན་འདུག་རྒན་ལགས་ཁྱེད་རང་མིའུ་ཊི། རྒན་ལགས་ཁྱེད་རང་མིའུ་ཊི་ཤག་སུ་གནས་ན་ཅིག་གནས་ས་ད་ཡང་། ད་གོ་གི་དེ་དེ་རྣམ་རྒྱལ་གོ་གི་དེ། རེད་དོ། ཡ་འདི་ག་ལ་ཡིན་ང་ཁོང་སློབ་གྲྭར་འགྲོ་བཞིན་འདུག་ར། ཁོང་སློབ་གྲྭར་འགྲོ་བཞིན་འདུག་ལ་འདི་ནང་ལོགས་ལ་བྱ་ཚིག་ག་རེ་འདུག་བྱ་ཚིག་བྱ་ཚིག་བྱ་ཚིག་ལབ་ན་ཧ་གོ་སོང་། ཧ་གོ་མ་སོང་། ཡ་ཡ་བྱ་ཚིག་ལབ་ན་ཨོཾ་ག་ར་དང་འདྲ་ན་རུ་འགྲོ། འགྲོ་ལབ་དུས་ག་རེ་གོ་གི་འདུག་འགྲོ་ལབ་དུས་ག་རེ་བྱས་རེད། འགྲོ་ལབ་དུས་གཟུགས་པོ་འགུལ་སྐྱོད་བཏང་ཡ་རེད་མ་རེད། རེད། འགྲོ་ལབ་དུས་གཟུགས་པོ་འགུལ་སྐྱོད་བཏང་འདི་བྱེད་ཀྱི་ར། འོ་དེ་འདྲ་ཅིག་ལ་བྱ་ཚིག་ལབ་ཀྱི་རེད་ལོ། དཔེར་ན་ངས་ཡི་གེ་འབྲི་ཤེས་ལབ་ནས་ཡི་གེ་འབྲི་ལབ་དུས་འབྲི་ལབ་དུས་ཡང་ལག་པ་འགུལ་སྐྱོད་བཏང་ནས་ཡི་གེ་བྲིས་དགོས་ར་རེད་མ་རེད། ཨོ་ཡ་དེ་འདྲའི་ཅིག་ལ་བྱ་ཚིག་ལབ་ཀྱི་རེད་རོ། ད་འདི་ནི་ཨ་ནི་ཉི་མ་དེ་དེ་ཅིག་ལ་ཡོད་དེ་དེ་དེ་ཅིག་ལ། དེ་དེ་ཅིག་མི་འདུག་དེ་དེ་ཅིག་མེད་ན་དེ་དེ་སུ་ན་ཡིན་ད་ཡ་དེ་སུ་ན་དེ་ཀློག་ད། ཡ། ངས་དེབ། ངས་དེབ་ཀློག་བཞིན་ཡོད། ད་འདི་ནང་ལོགས་ལ་བྱ་ཚིག་ག་རེ་འདུག་བྱ་ཚིག་བྱ་ཚིག་ལབ་ན་ཧ་གོ་སོང་། དཔེར་ན་འདི་ཡིན་ན་འགྲོ་ལབ་དེ་ཡིན་ན་འགྲོ་ལབ་དེ་རེད་ད། འདི་ནང་ལོགས་ལ། ཀློག་ད་ལྟ་ཧ་གོ་སོང་། ཀློག་ཡི་གེ་ཀློག་ལབ་ན་ཡང་ཁ་འགྲོ་འགུལ་སྐྱོད་བཏང་ནས་འདི་བྱེད་དགོས་བྱ་བ་བྱེད་དགོས་ར་རེད་མ་རེད། རེད། དེ་འདྲ་ཅིག་ལ་བྱ་ཚིག་ལབ་ཀྱི་རེད་རོ། ཨ་ནི་དེ་རྣམས་སུ་ཡག་པོ་ཆགས། དེ་བརྗོད་པ་ལ་དེ། མི་འདུག་དེ་བརྗོད་པ་མེད་ན་ཨ་ནི་དེ་ཆུ་ཚོད་ལ་དེ་ཀློག་ད། བསྟན་འཛིན་ཆོས་མཚོ་ལགས། དེ་ཆོས་མཚོ་མེད་རེད་ད་གི་ཡོད། རྒན་ལགས་ངས་ཡོད། ལ་ད། ཁོང་གིས་ཆང་འཐུང་བཞིན་འདུག་ད་དེ་ནང་ལོགས་ལ་བྱ་ཚིག་ག་རེ་འདུག་འཐུང་། ལ། དེ་རེད། རྒན་ལགས། འཐུང་ལབ་ཡ་དེ་ར། འོ་ད་ཞེ་ད་ངས་འཐུང་འཐུང་ལབ་ཡ་དེ་ད་རང་རེད། ཨ་ནི་འདི་རྗེས་ལ་བསྟན་འཛིན་ཀུན་བཟང་ལགས་འདི་ཀློག་དང་། བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས། མོ་རང་ཞིག Okay. ཨོ་ཁེ། ངས་ཤིན་ཏུ། ངས་ག་ལེ་ག་ཀློག་དང་། ངས་གཞས་བཏང་བཞིན་ཡོད་ར། ད་འདིའི་ནང་ལོགས་ལ་བྱ་ཚིག་ག་རེ་ཞེས་བྱ་ཚིག་ཧ་གོ་སོང་། I know how to sing. I know how to sing. མཐོང་འདི་ག་རེ་བྱ་ཡ། མ་རེད་ད་བྱ་ཚིག་བྱ་ཚིག་ལ་ན་གོ་སོང་བྱ་ཚིག་འདི་ནང་ལོགས་ལ་བྱ་ཚིག་ག་རེ་བྱ། ཀ་ཏ་སུ། ཀ་བཏགས་ན་རོ་ཏོ་ང་བཏང་འདི་ར་བཏང་། གཞས་བཏང་། བྱ་ཚིག་ལ་ན་གོ་རོ། རོ། ལ། ཡ་ཡ་ཡ། དེ་དེ་ཁོང་ཚོ་དེ་བརྗོད་དོན་ལ་དེ་ཀློག་དང་དེ་བརྗོད་དོན་ལ། ཁོང་གིས་ཁ་ལག་ཟ་བཞིན་འདུག་ད་འདི་ནང་ལོགས་ལ་བྱ་ཚིག་ག་རེ་འདུག་བྱ་ཚིག་གང་རེད་ཤག་ཟ། ད་ལྟ་རེད་ད་ལྟ་རེད་ཤག་དེ་ཚོ་དེ་ཧ་གོ་ཤག་ཟ་འདི་བྱ་ཚིག་འདི་ཕྱི་ར། བསྟན་འཛིན་བྱམས་པ་ལགས་ལྟོས། བསྟན་འཛིན་བྱམས་པ་ལགས་མི་འདུག་བསྟན་འཛིན་བྱམས་པ་ལགས་མེད་ན་བསྟན་འཛིན་གྲོགས་མོ་བསམ་གཏན་ལགས་ཀློག་དང་། ང་ཁ་སང་ཉིན་སྐྱིད་པོ། ཉིན་སྐྱིད་པོ་ཁུག་སོང་། ད་འདི་ནང་ལོགས་ལ་བྱ་ཚིག་ག་རེ་བཞག་ང་ཁ་སང་ཉིན་སྐྱིད་པོ་ཁུག་སོང་ལ་འདི་ནང་ལ་བྱ་ཚིག་ག་རེ་བཞག་དགོས་དེ། བྱ་ཚིག་ལབ་ན་འདི་ནང་ལོགས་ལ་བྱ་བ་ཅིག་བྱེད་ཡ་ཅིག་ར་ལས་ཀ་བྱེད་ཀྱི་འདི་ག་རེ་བསྟན་གྱི་འདུག་གཉིད་ཁུག་གཉིད་ཁུག་ཁུག་པ། ད་ལྟ་རེད་ད་ལྟ་རེད། ཁ་ཤས་ཁ་ཁ་ཁུག་དེ་ར། ཡ་ཡ་ད་ལྟ་རེད། སྐལ་བཟང་ལགས་ཅིག་ལ། འདི་ཀློག་དང་། བསྟན་འཛིན་གྱིས་གད་མོ་ བགད་སོང་། བསྟན་འཛིན་གྱིས་གད་མོ་བགད་སོང་ར། ད་འདི་ནང་ལོགས་ལ་བྱ་ཚིག་ག་རེ་བཞག་དགོས་དེ། ལ། གད་མོ། གད་མོ། གད་མོ་བགད་པ། ར་བགད་དེ། ཕོ་ག་དེ་བགད། གད་མོ་བགད་པ་བགད་དེ་བྱ་ཚིག་རེད་ལོ། ཡ་ཡ་ཡ་ཡ། ད་དེ་ནས་འདི་སུ་ཀློག་གི་ཡིན་ཡ། དེ་ལ་གཉིས་གསུམ་བརྗོད་རེ་སུ་ཀློག་གི་ཡིན། ངས། ཡ་ལ་དང་། སྒྲོལ་མས་མེ་ཏོག་ལྟ་བཞིན་འདུག་ཡ་ད་འདི་ནང་ལོགས་བྱ་ཚིག་ག་རེ་བཞག་ཏོག་ཏོག་ཏོག་ལབ་ན་མེ་ཏོག་མ་རེད། ཨོ། ལྟ། བྱ་ཚིག་ལབ་ན་ག་འདྲ་དགོས་རེད་ལབ་སོང་། བྱ་ཚིག་ལབ་ན་ལས་ཀ་ཅིག་བྱས་པ་འདྲ་བོ་བསྟན་དགོས་རེད། མེ་ཏོག་ལབ་ན་མེ་ཡིན་ར་རེད་མ་རེད། ཤིང་། ལྟ་རེད་ལྟ་ལྟ་ད་ག་རང་། ལ་ཏ་བཏགས་ལྟ་ལྟ་ལབ་དེ་ང་ཚོ་མིག་གིས་ལྟ་བ་དེ་ར་རེད་མ་རེད། རེད། ཡ་ཡག་པོ་ལ། ཨ་ནི་བསྟན་བསོད་ནམས་ལགས་དེ་ཀློག་དང་ཡ་བསྟན་བསོད་ནམས་ལགས། ཡ། བསྟན་འཛིན་གྱིས་ཀྱི། དགོངས་དག་དགོངས་དག་སྐད་དེ། ཆ་དེ་ཆེ་ཤི། བསྟན་འཛིན་གྱི་སྐད་ཆ། ཨོ་ཁེ། སྐད་ཆ་རེད། བསྟན་འཛིན་གྱི། གྱི། ངས་ད་ལྟ་ཁྲིད། ཆ། ངས་ད་ལྟ་ཁྲིད་བྱའོ། ཡི་གེ་གཅིག་ལྷག་འདུག་ཡ། ཧོ་ཊོ་སྟ་ཌི། ད་ལོ་ཤུས་ཐུང་དེ། བསྟན་འཛིན་གྱི་དགོངས་དག་དགོངས་དག་ཡ། ཡ་ཐུང་དེ། ཡ། ལོ་ཤེས་ས་སི་ད་ང་ཚ་ལོ་ཤེས་ས་སི། ལ་ད་ད་ལ་ད་འདི་ཏག་ཏག་ཡོད་རེད། བསྟན་འཛིན། བསྟན་འཛིན་བྱེད་ཀྱི། བྱེད་ཀྱི་ཆ་ཞིག་སོ། བསྟན་འཛིན་གྱིས་སྐད་ཆ་བཤད་སོང་ར། ཨོ་ཁེ། བསྟན་འཛིན་གྱིས་སྐད་ཆ་བཤད་སོང་ལབ་དུས་བྱ་ཚིག་དེ་ག་རེ་བྱ། བཤད། ད་ལྟ་རེད་ད་ལྟ་ཧ་གོ་ཤེས། བའོ་ཤ་ཏ་བཤད་དེ་ར་སྐད་ཆ་བཤད་པ། རེད། ཡ་ཡ། ད་དེ་ནས་དེ་ཀློག་དང་གཅིག་སུ་ཡིན། ལ། བསྟན་འཛིན་ཀུན་བཟང་ལགས་དེ་ཀློག་དང་། ཨོ་ཁེ། གོ་སོང་། ས་ཀ་བཏགས་སྐ་ར་བཏགས་སྐྱ་ན་རོ་སྐྱོ་ལ་སྒྲོ། མེ། སྒྲོལ་མས་མུ། ཀི་ཀ་ས་སི་ཁྱེད་རང་། ཀ་བསྟན་འཛིན་ཀུན་བཟང་ཁྱེད་རང་སྒྲ་བཀག་ཚར་ཤག་ཨང་ཅི་དང་། ཨོ་ཁེ། ཨོ་ཁེ་ལ་ད། ས་ཀ་བཏགས་སྐ་ར་བཏགས་སྐྱ་ན་རོ་སྐྱོ་ལ་སྒྲོ། སྒྲོལ་མས་མུ་མཐུད་ལ་ཆུ་བླུགས་ཤིང་། སྒྲོལ་མས་མེ་ཏོག་ལ་ཆུ་བླུགས་སོང་། བྱ་ཚིག་ཧ་གོ་སྲིད་དེ་ན། ཡ་བྱ་ཚིག་དེ་བླུགས་པ་དེ་ར། ཆུ་བླུགས། ར། རེད་ད། ཡ་ཡ་ཡ། འདི་ཅིག་བསྟན་འཛིན་ནམ་མཁའ་ལགས་འདི་ཀློག་དང་ཡ། དེ་ནམ་མཁའ་ལགས། སྲང་མོ་ཡིག་རྩེ་མོ་རྩེ་བཞིན་འདུག་སྲང་མོ་ཡིག་རྩེ་མོ་རྩེ་བཞིན་འདུག་ཡ་འདི་ནང་ལོགས་བྱ་ཚིག་ག་རེ་ཧ་གོ་སོང་ཡ་བྱ་ཚིག་དེ། ལ། ཡ་གི་གུ་ཡི་ས་ཡིས། སྲང་མོ་ཡི་རྩེ་མོ་རྩེ་རྩེ་བ་དེ་རྩེ་མོ་རྩེ་བ་ར། ཡ་ཡ་རྩེ་མོ་རྩེ་བ་དེ་བྱ་ཚིག་རེད་ར། ཨོ་ཁེ་ཡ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 ། ད་ཁྱེད་རང་ཚོ་ཚང་མ་ཡག་པོ་བྱས་ཀློག་སོང་ད། ད་འབྲི་དེབ་འབྲི་དེབ་ལ་ན་དགོས་ར། ད་བང་རིམ་ཕྱེ་ནས་ད་དང་པོ་དེ་ནམ་མཁའ་ལགས་ཡིན་ད་ལོ། ཡ། ཡ་ཡ་དེ། དེ་དེ་བ་ཡ་བཏགས་བྱ་མ་ས་ཡ་བྱམས་ལ་འདུས་ཕྱིན་གཅིག་གཅིག་བྱས་ནས་ཀློག་ཡ་རེད་ལོ། ཁྱེད་རང་ག་ཚོད་ག་ཚོད་མགྱོགས་པོ་ཀློག་ཐུབ་ཐུབ་ཀློག་ཤོག་ཨ། ལོ་དེ་ལ་སྐར་མ་འགྲོ་གི་རེད་ད་ལོ་དེ་ནམ་མཁའ། ཡ་ཡ། ཨོ་ཁེ་ཡ་ཡ་ངས་འགོ་བཙུགས་ལན་ཚོད་འདི་ནས་མར་ཀློག་ཤོག་ཡ། ཡ་ཡ་ཀློག་ཤོག་བྱམས་བརྩེ་ནི། མ་རེད་མ་རེད། བ་ཡ་བཏགས་བྱ་མ་ས་བྱམས་ལ་ནི། བ་ཡ་བཏགས་བྱ་མ་ས་བྱམས། ནི་ཙི་བ་ར་ཙ་བཏགས་རྩ་ལྡེ་མོ་རྩེ་རྩེ། ན་གི་གུ་ནི་ནི། མི་དང་སེམས་ཅན་ལ་རོགས་བྱེད་པའི་བསམ་པ་ཞན་པ། བའོ་ས་མ་བསམ་ལ་ཅི་ཟེར་ལོ། ཡ་ཡ། བ་ས་མ་བསམ། བ་མ་གཞན་ལ་ཕན་པར་བྱེད་པའི་བསམ་པ་ཞིག་ཡིན། ཡ་ཡ་ཡ་ཡ། ཁྱེད་རང་འདི་མཉམ་དུ་ཀློགས་ད་ལོ། ད་ནི་དེ་རྗེས་ལ་སུ་ཀློག་ཡིན། དེ་རྗེས་ལ་གཅིག་ཀློག་ད་ཡ། དེ་རྗེས་ལ་འདི་ཡིན་ད་ནི་བསྟན་འཛིན་རྣམ་རྒྱལ་ལགས། ལགས། དེ་རྣམ་རྒྱལ་ལགས་དེ་ཀློག་ད། བ་ཡ་བཏགས་བྱ་མ་ས་བྱམས་ལ་ནི་ཀློག་ལོ། བ་ཡ་བཏགས་བྱ་མ་ས་བྱམས། བྱམས་བརྩེ་ནི་མི་དང་། མ་རེད། མ་གི་མི། མ་གི་མི་ད་ང་དང་ལ་ནི་ཀློག་མ་གི་གུ་མི་ད་ང་དང་ས་ན་མོ་སེ་མ་ས་སེམས་ཅ་ན་ཅན་ལ་ར་གི་ར་ན་རོ་ག་ས་རོགས། བ་ཡ་བཏགས་བྱ་ན་མོ་བྱེ་ད་བྱེད། པ་ཡ་གི་ཡི་པས། བའོ་ས་མ་ས་བསམ། པ། པ་འ་མ་འམ་པའམ། གའོ་ཞ་ན་གཞན། ལ་ཕ་ན་ཕན། པ་ར་པར། བ་ཡ་བཏགས་བྱ་ན་མོ་བྱེ་ད་བྱེད། པ་ཡ་གི་ཡི་པས། བའོ་ས་མ་བསམ། པ། ཞ་གི་གུ་ཞི་ག་ཞིག་ཡ་འགྲེང་བུ་ཡེ། ཡི་ན་ཡིན། ཡ་ཡ་ཏིས་ཏིས། ཨ་ནི་འདི་ཅི་ལ་འདི་ཀློག་ད་ནི་བསྟན་འཛིན་བསོད་ནམས་ལགས། ཡ། འདི་ཀློག་རེད། བྱམས། བྱམས། བ་ཡ་བཏགས་བྱ་མ་ས་བྱམས་ལ་ནི། ཨ་ལས་བྱམས། བརྩེ་ནི། བྱམས་བརྩེ་ནི་མི་དེ། མ་རེད། མ་གི་མི་ད་ང་དང་ལ་ནི་ཀློག་དང་། ཨ་ལས་ཨ་ནི་ལ་རེད། མ་གི་གུ་མི་ད་ང་དང་ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་ལ། ར་ལ་ར་ན་རོ་རོ་ག་ས་རོགས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་འི། བའོ་ས་མ་བསམ། བའོ་འ་ཞ་འ། བའོ་འ་མ་འམ། གའོ་ཞ་ན་གཞན། ལ། ཕ་ན་ཕན། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ། བ་འ་གི་གུ་འི། བའོ་ས་མ་བསམ། པ། ཞ་གི་གུ་ཞི་ག་ཞིག་ཡ་གི་གུ་ཡི་ན་ཡིན། ཏིས་ཏིས། ཡག་པོ་ཀློག་ད་དེ་རྗེས་ལ་ཨ་ནི་དེ་ཀློག་ད། དེ་རྗེས་ལ་བསྟན་འཛིན་འབྱོར་པ་ལགས་མ་ད་དེ་ཆོས་མཚོ་ལགས། དེ་ཆོས་མཚོ་ལགས། བ་ཡ་བཏགས་བྱ་མ་ས་བྱམས། བའོ་ར་ཙ་བརྩ་འགྲེང་བརྩེ་ལ་ནི་ཀློག་དང་འབྲི་དེ་བྱས་ནས། བྱ་མ་ས་བྱམས། བའོ་ར་ཙ་བརྩ་འགྲེང་བུ་བརྩེ། ན་གི་གུ་ནི། མ་གི་གུ་མི་ད་ང་དང་ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ར་ན་རོ་རོ་ག་ས་རོགས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འ་གི་གུ་བི། བའོ་ས་མ་བསམ། བའོ་འ་མ་འམ། བའོ་ཞ་ན་གཞན། ལ་ཕ་ན་ཕན། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འ་གི་གུ་བི། བའོ་ས་མ་བསམ། པ། ཞ་གི་གུ་ཞི་ག་ཞིག་ཡ་གི་གུ་ཡི་ན་ཡིན། ཡ་ཡ་འུ་རུ་མགྱོགས་པོ་ཀློག་སྟེ་ཡ། ད་དེ་རྗེས་ལ་ནི་དེ་ཡིན་ད་དེ་རྗེས་ལ། དེ་ཀུན་བཟང་ལགས། དེ་ཀུན་བཟང་ལགས། པ་ཡ་ཤོག་ཁ་སོ། པ་ཏ་པ་ཏ་ཤ་མ་ས་ཤ། ཤ་ཤ་ཤ་ཚི་ནས། ཤ་ཚི་ནས། མུ་མ་གི་མ་མ་གི་མི་ད་ང་དང་ལ་ནི་མགྱོགས་པོ་ཀློག་ཡོད། གཅིག་གཅིག་དང་སོ་ཕྱི་ལ་རུ་རུ་ཤི་བུ་སང་ཨང་ཤི་ལ་ཕེབས་ཕེབས་པས། ཕན་པར། ཕན་པར། ཨ་ནི། ཤི་བའི་ཤི་བའི་བསམ་པ་ཞིག་ཡིན། ཡ་ཡ་ཡ་ཡག་པོ་ཀློག་ཡག་པོ་ཀློག་ཨ་ནི་དེ་རྗེས་ལ་དེ་འདི་དེ་རྗེས་ལ་དེ་འབྱོར་ལྡན་ལ། དེ་འབྱོར་ལྡན་ལ་དེ་འདི་དེ་བཞིན་དུ་ཡང་ཀློག་བ་ཡ་བཏགས་བྱ་མ་ས་བྱམས། བའོ་ར་ཙ་བཏགས་བརྩ་འགྲེང་བརྩེ་ལ་ནི་ཀློག་ཡ་རེད་ལོ། ཨོ། ཡ་ཡ། བ་ཡ་བཏགས་བྱ་མ་ས་བྱམས། བ་ར་བཏགས་བྲ་མུ་ཙེ་བྲ། ན་གི་ནི། མ་གི་གུ་མི། ད་ང་དང་། ས་འགྲེང་བུ་སེ་མ་སེ་སམ། ཅ་ན་ཅན་ལ། ར་ན་རོ་རོ་ག་ས་རོག་པ་ཡ་བཏགས་བྱ་མུ་ཙེ་བྲ་བྱེ། བ་ཡ་གི་གུ་བེ། བ་འོ་ས་མ་བསམ། པ་འོ་མ་བོམ། ག་འོ་ཞ་ན་གཞན་ལ། ཕ་ན་ཕན། པ་ར་པར། བ་ཡ་བཏགས་བྱ་མུ་ཙེ་བྲ་བྱེ། པ་ཡ་གི་གུ་པེ། བ་འོ་ས་མ་བསམ། པ་ཞ་གི་གུ་ཞི། ག་ཞིག། ཡ་གི་གུ་ཡི་ན་ཡིན། ཡ་ཡ་ཡག་པོ་ལགས་སོ། ཡག་པོ་ལགས་སོ། ཡག་པོ་ལགས་སོ། ཨོ་ཡ། ཨ་ནི་འདི་ཅི་ལ། འདི་བྱམས་པའི་ལ་མི་འདོད་དེ་གྲོགས་མོ་བསམ་གཏན་ལགས་ཀློག་དང་། བ་ཡ་བཏགས་བྱ་མ་ས་བྱམས། བ་འོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ན་གི་གུ་ནི། མ་གི་གུ་མི། ད་ང་དང་། ས་འགྲེང་བུ་སེ་མ་སེ་སམ། སེམས། ཅ་ན་ཅན་ལ། ར་ན་རོ་རོ། ག་ས་རོག་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འོ་འ་གི་གུ་བི། བ་འོ་ས་མ་བསམ། བ་འོ་འ་མ་བོམ། ག་འོ་ཞ་ན་གཞན་ལ། ཕ་ན་ཕན། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འོ་འ་གི་གུ་བི། བ་འོ་ས་མ་བསམ། པ་ཞ་གི་གུ་ཞི། ཡ་གི་གུ་ཡི་ན་ཡིན། ཞ་གི་གུ་ཞི་ན། ཡ་ཡ། ཡག་པོ་ལགས་སོ། ཡག་པོ་ལགས་སོ། ཡ་ཡ། ད་འདི་གཅིག་ལ་ཐ་མ་དེ་ལ་ཨ་ནི་དེ་ཀུན་བཟང་ལྷ་སྐྱིད་ལགས་ཡིན་ད། ཀུན་བཟང་ལྷ་སྐྱིད་ལགས། བ་ཡ་བཏགས་བྱ་མ་ས་བྱམས། བ་འོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ན་གི་གུ་ནི། མ་གི་གུ་མི། ད་ང་དང་། ས་འགྲེང་བུ་སེ་མ་སེ་སམ། ཅ་ན་ཅན་ལ། ར་འགྲེང་བུ་རེ། ག་ཅི་སྐད་རང་སྒྲ་བཀག་སོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འ་གི་གུ་བི། བ་འོ་ས་མ་བསམ། པ་འ་མ་བོམ། ཞ་ན་གཞན། ག་འོ་ཞ་ན་གཞན་ལ། པ་ན་པན། པ་ན་པན། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འ་གི་གུ་བི། བ་འོ་ས་མ་བསམ། པ། ཞ་གི་གུ་ཞི། ག་ཞིག། ཡ་གི་གུ་ཡི་ན་ཡིན། ཡ་ཡ། ཡག་པོ་ལགས་སོ། ཡག་པོ་ལགས་སོ། ཡ་ཡ། ཀུན་བཟང་ལྷ་སྐྱིད་ལགས་འགྲིག་སོང་། ད་འདི་ཁྱེད་རང་ཚོ་ཧ་གོ་སོང་ད། ཨ་ནི་ཡི་གེ་དེར་དང་རྗེས་མ་ག་འདྲས་ཡ་ཅི་འགྲོ་འདུག་ད་གིན་ཀློག་སྟངས་དེ་རོ། དེ་ཅོ་ཏི་དཔེ་མགྱོགས་པོ་ཀློག་འདུག་ད་དེ་ཅོ་ཏི་དཔེ་ཡག་པོ་ཀློག་འདུག་ར། གཞན་པ་ཁ་ཤས་ཡག་པོ་ཀློག་འདུག་ར། ཨ་ནི་ཁྱེད་རང་ཚོ་ཚང་མ་ག་ལེ་ག་ལེ་ཡ་ཅི་བཏང་དགོས་ར་ལོ། ད་ད་ལྟ་འདི་བྱམས་བརྩེ་ནི་ལས་དེར་ད་ང་ཚོ་གོང་ས་མཆོག་གིས་ག་དུས་ཡིན་ན་ཡང་ང་ཚོ་ཚང་མ་བྱམས་བརྩེ་དགོས་རེད། བྱམས་བརྩེ་དགོས་རེད་ལབ་ད། བྱམས་བརྩེ་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད་ལབ་ན། མི་དང་ཡང་མིན་ན་སོ་སོ་ལས་གཞན་པའི་སེམས་ཅན་ཡོད་ར། ཁྱི་ཡིན་ན་རེད། ཞི་མི་ཡིན་ན་རེད། ཙི་ཙི་ཡིན་ན་རེད། ཚང་མ་ལ་རོགས་པ་སོ་སོ་བྱེད་ཐུབ་པ་ཡིན་ན་རོགས་པ་བྱེད་ར། རོགས་པ་བྱེད་མ་ཐུབ་པ་ཡིན་ན་ཡང་གནོད་པ་མ་བྱེད་ཡ་བྱེད་ཡོད་ར། འོ་དེ་འདྲ་ཅིག་ལ་ག་ལབ་ཀྱི་རེད་ལབ་ན་བྱམས་བརྩེ་ལབ་ཀྱི་རེད་ར། རེད་མ་རེད། ར། བྱམས་བརྩེ་ལབ་ཡ་དེ་ཧ་གོ་སོང་ལ། ཨོ་ཡ། བྱམས་བརྩེ་ལབ་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་རེད་ལབ་ན་དེ་འདྲ་ཅིག་ལ་ལབ་ཀྱི་རེད་ལབ་ཡ་རེད་ལོ། འོང་གི་ལ། ཡ་ཡ། ཨ་ནི་ང་ཚོ་དེ་ནི་ག་རེ་ཡོད་ལབ་ན་ཤེས་རབ་རོ། བྱམས་བརྩེ་དང་ཤེས་རབ་གཉིས་གལ་ཆེན་པོ་རེད། ད་སོ་སོ་མི་ཚེ་ནང་ལོགས་ལ་ཤེས་རབ་ལབ་ཡ་དེ་ག་རེ་ལབ་ན་ཤེས་རབ་ནི་བསླབ་བྱའི་གནས་ལ་སྦྱངས་ནས་བརྗོད་བྱ་རྣམས་ཤེས་པའི་རིག་པ། ད་ང་རང་ཚོ་ཁྱེད་རང་ཚོ་ད་ལྟ་བོད་ཡིག་སྦྱངས་འདུག་ག་ར། རེད་མ་རེད། རེད། བོད་ཡིག་ཡིན་ན་རེད། དེ་མ་ཡིན་པ་ཁྱེད་རང་ཚོ་སློབ་གྲྭ་འགྲོ་དུས་བསླབ་ཚིག་སྦྱང་ཡ་ཡོད་ར། སྦྱངས་ནས་ཤེས་ཀྱི་འདུག་བ། རེད་བ། འོ་འདི་ཤེས་པ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན། ཨ་ནི་ཤེས་རབ་ལབ་ཀྱི་རེད་ལོ། ཤེས་རབ་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཀེ་ལ། ཡ་ཡ་ཡ། ཤེས་རབ་ལབ་ན་དེ་འདྲ་ལ་ཅིག་ལབ་ཀྱི་རེད་ར། ཨ་ནི་ང་ཚོ་འདི་རེད། ད་མཉམ་དུ་ང་བྱམས་བརྩེ་དེ་རིང་ཁྱེད་རང་ཚོ་ལ་ངས་ག་རེ་ལབ་ཡ་རེད་ལབ་ན། བྱམས་བརྩེ་ལབ་ཡ་དེ་ག་འདྲ་ཅིག་ལ་ལབ་དགོས་རེད། ཤེས་རབ་ལབ་ཡ་དེ་ག་འདྲ་ཅིག་ལ་ལབ་དགོས་རེད། འོ་དེ་གཉིས་རེད་ད་ལོ། ཨོ་ཀེ་ལ། དེ་གཉིས་པོ་དེ་སོ་སོ་མི་ཚེ་ནང་ལོགས་ལ་གལ་ཆེན་པོ་རེད་ལོ། ཧ་གོ་སོང་ར། རེད་མ་རེད། རེད། བསླབ་བྱ་ཡག་པོ་ཆགས་ཡ་ལ་ག་རེ་དགོས་རེད་ལབ་ན། ཤེས་རབ་དགོས་རེད། རེད་བ། རེད་མ་རེད། རེད། བསླབ་བྱ་ཡག་པོ་བྱས་པ་ཡིན་ན་ཡང་ཤེས་རབ་ཡག་པོ་སླེབས་ཀྱི་རེད། རེད་བ། རེད། ཨ་ནི་ང་ཚོ་མི་ཚེ་ནང་ལ་མི་གཞན་པ་སོ་སོ་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། སོ་སོ་པཱ་ལགས་མ་ལགས་ཡིན་ན་ཚང་མ་རོགས་པ་བྱེད། ཨ་ནི་སེམས་ཅན་དེ་ཚོ་རོགས་པ་བྱེད་དགོས་དྲན་པའི་བསམ་པ་བྱས་ན་ག་རེ་བྱེད་ཀྱི་རེད། མི་ཚང་མ་སོ་སོ་ལ་དགའ་བོ་བྱེད། སོ་སོ་མི་ཚེ་ཡག་པོ་ཆགས་ཀྱི་ར། རེད་མ་རེད། རེད། ཨོ་དེ་གཉིས་གལ་ཆེན་པོ་རེད། ཧ་གོ་སོང་ར། ཨོ་རྒན་ལགས། ཡ་ཡ། དེ་གཉིས་ག་ལ་སོང་། བྱམས་བརྩེ། གཅིག་དེ། ཤེས་རབ་ནི། བྱམས་བརྩེ་དང་ཤེས་རབ་གཉིས་གལ་ཆེན་པོ་རེད་ར། ཡ་ཡ། ཨ་ནི་ང་ཚོ་འདི་བྱེད་ར། ཨ་ནི་ང་ཚོ་བསླབ་ཚན་དེ་རིང་ད་ར་མཚམས་བཞག་གོ་ལོ། ཡ་ཡ། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་མཇལ་ཡ་མ་རེད། ཡ་ཡ་རྒན་ལགས། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། ཚེ་རིང་ཚང་མ་ཚེ་རིང་། བའི། བའི། ཡ་ཡ། བའི།